ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཉེ་ཆར་ད་ང་ཚོའི་བོད་ནང་འགྲོ་སྐྱོད་རང་དབང་གི་སྐོར་ལ་ཡ་ཁྲིམས་འཆར་ཞིག་གྲོས་ཚོགས་འོག་མའི་ནང་ལ་གཏན་འབེབས་བྱུང་ཐུབ་ཡོད་པ་དང་། དེའི་རྗེས་ལ་ཡ་ད་གྲོས་ཚོགས་གོང་མའི་ནང་ལ་ཡ་ཕེབས་དགོས་ཡ་གི་འབད་བརྩོན་མུ་མཐུད་གནང་བཞིན་པའི་སྐོར་བརྗོད་གཞི་འདིའི་ཐོག་ལ་བགྲོ་གླེང་ཞུ་གི་ཡིན། Hello, I'm very happy to report that the House of Representatives has just passed the Reciprocal Access to Tibet Act. ད་རེས་ང་ཚོས་ཁྱེད་རང་ཚོ་ལ་སྙན་སེང་ཞུ་ཡ་ལ། ད་ལྟ་རང་ཅིག་ཨ་རིའི་གྲོས་ཚོགས་འོག་མས་བོད་ལ་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་ཡོད་པའི་ཁྲིམས་འཆར་དེ་གཏན་འབེབས་གནང་གྲུབ་པ་རེད། This bill is based on the principle of reciprocity. And reciprocity means fairness in US-China relations. As you know, Chinese diplomats, citizens, journalists can come to the United States and they can travel freely. American citizens, diplomats, journalists, NGO workers are not allowed to do that in Tibet. This bill changes the equation because the Chinese officials who are responsible for blocking access to Tibet for American citizens will be banned from coming to the United States. But in order to do that, we need now the bill to be approved by the Senate. Your support has been instrumental to move this bill in the House, but we now need you more than ever to make sure that also the Senate will approve it. So please continue to contact your senator and tell them to support the Reciprocal Access to Tibet Act. ཁྲིམས་གཞི་འདིའི་ནང་དོན་གཙོ་བོ་དེ་གཅིག་བོད་ནང་ལོགས་ལ་ཨ་རིའི་མི་སེར་ཚོ་ཕར་འགྲོ་ཡག་ཐོབ་ཐང་སྤྲད་དགོས་ཀྱི་ཡོད་པ་དང་། གལ་ཏེ་དེ་མེད་པ་ཡིན་ན། རྒྱ་ནག་ནས་ཅིག་ཐོབ་ཐང་མ་སྤྲད་མཁན་གྱི་རྒྱ་རིགས་ཚོས་ཨ་མི་རི་ཀ་ནང་ལ་ཡོང་ཡག་ཐོབ་ཐང་ལ་ཅིག་མ་སྤྲད་ཡག་གི་ཁྲིམས་གཞི་ཡིན་ཅིག་ཆགས་བསྡད་ཡོད། དེ་ཡིན་དུས་རྒྱལ་ཁབ་གཉིས་ཀྱི་དབར་ལ་ཐོབ་ཐང་གི་འདྲ་མཉམ་ཡོང་ཡག་དང་དྲང་བདེན་ཡོང་ཡག་གི་ཁྲིམས་ཡིག་ཅིག་ཆགས་བསྡད་ཡོད། ཁྲིམས་ཡིག་འདིའི་ནང་དོན་ལ་ཨ་མི་རི་ཀའི་གསར་འགོད་པ་རེད། གཞུང་གི་ལས་བྱེད་པ་རེད། ཨ་མི་རི་ཀའི་མི་མང་དཀྱུས་མ་ཚོ་ཅིག་བོད་ལ་ཕར་བསྐྱོད་ཐུབ་ཡག་གི་རང་དབང་ཡོད་པ་དང་། ལྷག་པར་དུ་ཨ་རིའི་བོད་མི་ཚོ་ལ་ཐོབ་ཐང་འདི་དགོས་ཡག་གི་ཁྲིམས་ཡིག་འདི་ནང་གསལ་ཡོད། ད་ལྟའི་ཆ་ལ་ད་ཁྲིམས་ཡིག་འདི་གྲོས་ཚོགས་འོག་མས་གཏན་འབེབས་གནང་ཡོད། དེའི་རྗེས་ལ་གྲོས་ཚོགས་གོང་མས་ནས་ཁྲིམས་ཡིག་ད་ག་རང་གཏན་འབེབས་གནང་དགོས་ཀྱི་ཡོད་དུས། རྣམ་པ་ཚོ་གིས་ད་ལྟ་བར་དུ་འདིའི་ཐོག་ལ་ཅིག་འབད་བརྩོན་གནང་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་གྲོས་ཚོགས་གོང་མའི་ནང་ལ་ཡང་གཏན་འབེབས་གནང་ཐུབ་ཡ་ལ་རྣམ་པ་ཚོ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་ད་རིང་གི་བརྗོད་གཞི་གཉིས་པའི་ཐོག་བགྲོ་གླེང་ཞུ་གི་ཡིན། ད་རིང་གི་བརྗོད་གཞི་གཉིས་པ་དེ་ནི་ཨ་མི་རི་ཀའི་གྲོས་ཚོགས་འོག་མས་བོད་པ་ཚུད་པའི་ཨ་མི་རི་ཀའི་མི་སེར་ཚོ་ལ་བོད་ལ་འགྲོ་སྐྱོད་ཀྱི་ཐོབ་ཐང་འདྲ་མཉམ་དགོས་རྒྱུའི་ཁྲིམས་འཆར་ལ་རྒྱབ་སྐྱོར་གཏན་འབེབས་གནང་པའི་རྗེས་སུ། སྤྱི་ཟླ་12པའི་གོང་ལ་ཡང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་རྒྱབ་སྐྱོར་ཐོབ་དགོས་ཀྱི་ཡོད་སྟབས། དེར་རེ་བ་གང་ཙམ་ཡོད་མིན་དང་། འགག་རྩའི་དུས་ཚོད་དེ་ལ་ཡང་ཨ་མི་རི་ཀའི་མི་སེར་ཡིན་པའི་བོད་པ་ཚོས་རང་གི་གྲོས་ཚོགས་འཐུས་མི་ལ་ཡང་འབོད་སྐུལ་ཞུ་རྒྱུའི་གནད་འགག་སོགས་ཀྱི་ཐོག་ལ་ཡང་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་ལས་རིམ་དེའི་ནང་བྱང་ཨ་མི་རི་ཀའི་སྤྱི་འཐུས་ཕྱག་མཛོད་ཚང་པད་མ་ལགས་དང་། ད་ནང་བཞིན་ལོ་མང་རིང་གྲོས་ཚོགས་ལ་ཞུ་གཏུག་སོགས་བོད་དོན་ལས་འགུལ་གྱི་ནང་ལ་འབད་བརྩོན་ཤུགས་ཆེ་གནང་མཁན་དོན་གྲུབ་ཚེ་རིང་ལགས་གཉིས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ད་རིང་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས། ད་གོང་ལ་ང་ཚོས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བརྙན་པར་འདི་སྤྱན་འབུལ་ཞུས་པ་ནང་བཞིན་རེད། ད་བོད་ལ་འགྲོ་སྐྱོད་རང་དབང་གི་ཐོབ་ཐང་གི་ཁྲིམས་གཞི་འདི་ད་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ་ཡང་ཐོག་མར་འོག་མའི་ཁྲིམས་དོན་ལས་དོན་ཚོགས་ཆུང་ནང་ལ་ཡང་རྒྱབ་སྐྱོར་ཐོབ། དེ་ནས་གྲོས་ཚོགས་འོག་མ་ནང་ལོགས་ལ་འོས་ཤོག་འཕེན་བྱས། ད་མཐའ་མ་དེ་ལ་གྲོས་ཚོགས་འོག་མའི་ནང་གཏན་འབེབས་བྱུང་བ་དེ་ལས་ད་གལ་ཆེ་ཤོས་གཅིག་ལ་མ་འོངས་པར་གྲོས་ཚོགས་གོང་མའི་ནང་ལ་ཡང་འོས་འདེམས་ཐོབ་དགོས་ཀྱི་ཡོད་རེད། དེའི་རྗེས་ལ་སྲིད་འཛིན་གྱིས་མཚན་རྟགས་བཀོད་ནས་གཞི་ནས་ད་ཁྲིམས་ཡིག་ནང་ལ་འགྲོ་གི་ཡོད་དུས་ཙམ་པ། ད་ང་ཚོས་འབད་བརྩོན་བྱེད་དགོས་ཡ་ཅིག་མང་པོ་ཞེ་པོ་ཆགས་འགྲོ་གི་འདུག་བྱས་ཙང་དང་པོ་དེ་ལ་པད་མ་ལགས། ད་གྲོས་འཆར་དེ་གྲོས་ཚོགས་འོག་མའི་ནང་ལ་ཡང་ཐག་གཅོད་ཐུབ་པ་ཙམ་གྱིས་ད་ལྟ་བར་དུ་རྣམ་པ་ཚོས་འབད་བརྩོན་གནང་པ་འདི་ལ་གྲུབ་འབྲས་ར་ཅིག་ག་ཚོད་ཅིག་གཟིགས་འདུག་ད་དང་པོ་དེ་ང་ག་ཞུ་རེད། བྱང་ཨ་མི་རི་ཀ་བོད་མི་ཡོངས་དང་རྒྱལ་སྤྱིའི་མི་མང་ཡོངས་ལ་ཨ་ནི་བརྒྱུད་ལམ་འདིའི་ཐོག་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུས་པའི་ཆབས་ཅིག་ད་ལྟ་Voice of America བོད་པའི་སྡེ་ཚན་གྱིས་ང་དེ་བཀའ་མོལ་ཞུ་ཡ་གོ་སྐབས་གནང་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཅིག་ད་ད་ལྟའི་འདི་ག་ཞུ་རེད། Reciprocal Access to Tibet ཟེར་ཡ་ཁྲིམས་འཆར་འདི་ད་ང་རང་ཚོ་ལ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ཁྲིམས་འཆར་འདི་གོང་དུ་ད་ད་ལྟ་རྒྱལ་སྤྱིའི་བོད་དོན་ལས་ཁུངས་ཀྱི་འགན་འཛིན་ཚོ་གིས་འགྲེལ་བཤད་བསྐྱོན་གནང་སོང་། ད་འདི་ག་ཞུ་རེད། ཞིབ་ཆ་གལ་ཞུ་མ་དགོས་པའི་ཐོག་ནས་ནི་ད་ལྟ་གྲོས་ཚོགས་ཀྱི་ད་Congressman Jim McGovern དང་ནི་ང་རང་ཚོའི་བྱང་ཨ་རིའི་ བོད་མི་ད་རྒྱལ་སྤྱིའི་བོད་མི་བོད་དོན་ལས་ཁུངས་ད་ཚང་མ་དོན་གཅོད་ཚང་མས་སྐུ་ངལ་བསྐྱོན་ནས་ད་ད་ལྟ་དེ་རིམ་པ་གཉིས་ཀྱི་ནང་ལ་ཐད་དགོས་ཀྱི་ཡོད་རེད། གྲོས་འཆར་དེ་ཁྲིམས་འཆར་བཟོ་ཡ་ད་བསྣམས་ཕེབས་པ་དེ་ད་གྲུབ་འབྲས་ཅིག་ཐོན་ཡོད་རེད། གཏན་འབེབས་བྱུང་ཡོད་རེད། དེ་སོང་ཙང་ད་ང་རང་ཚོའི་གི་ད་ག་ཞུ་རེད་ཅིག་རྒྱལ་ཁ་ར་ཅིག་ཐོབ་པ་རེད་བསམ་པའི་དགའ་ཚོར་ཆེན་པོ་ཅིག་འདུག་ད་འདི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ཙང་དེ་དངོས་གནས་ང་རང་ཚོའི་གལ་གནད་ཆེན་པོ་ཅིག་དོན་དག་ཅིག་གྲུབ་པའི་ངོས་འཛིན་ཞུ་གི་ཡོད། ལགས་སོ། དོན་གྲུབ་ལགས། ད་དོན་གྲུབ་ལགས་ཡིན་ན་རྣམ་པ་ཚོ་ག་སོ་རེད། ད་ས་གནས་ལ་ཡ་ཐོག་མར་སྐུ་ཞབས་ཇིམ་མེག་གྷར་ཝིན་གྱིས་བོད་མི་ཚོ་ལ་ཡ་བོད་ནང་ལ་འགྲོ་སྐྱོད་ཐོབ་ཡ་ཐོབ་ཐང་འདི་ད་ཨ་མི་རི་ཀའི་མི་སེར་ཡིན་པའི་ངོས་ནས་འདྲ་མཉམ་ཅིག་དགོས་ཀྱི་འདུག་ད་ག་ནང་བཞིན་རྒྱ་ནག་ནས་ཚུར་ཡུལ་སྐོར་བ་ཡིན་ན་འདྲ། ཕྱི་འབྲེལ་མི་སྣ་ཡིན་ན་འདྲ། དེ་ཚོ་ཡོང་བའི་སྐབས་སུ་ཐོབ་ཐང་སྤྲད་ཀྱི་ཡོད་པ་ནང་བཞིན་ད་ཨ་རིའི་གི་གསར་འགོད་པ་དང་ཕྱི་འབྲེལ་མི་སྣ་དང་ཨ་རིའི་མི་སེར་ཡིན་པའི་བོད་པ་ཚོ་ལ་ཐོབ་ཐང་འདྲ་མཉམ་དགོས་ཀྱི་འདུག་གྲོས་འཆར་འདི་ངོ་སྤྲོད་ཐོག་མར་གནང་པའི་སྐབས་སུ་ལྷན་རྒྱས་ཡོད་རེད་པ། སྐབས་དེ་དུས་ད་རེ་བ་ག་ཚད་བཅངས་བྱས་སྐབས་དེ་དུས་ངོ་སྤྲོད་གནང་ཡོད་ན་གྲོས་འཆར་འདི། ལགས་རེད། ད་དང་པོ་དེ་ཡ་ད་རེས་གྲོས་འཆར་འདི་ཨ་ནི་གྲོས་ཚོགས་འོག་མའི་ནང་ལ་ཡ་ཅིག་རྒྱབ་སྐྱོར་ཚད་མཐོ་པོ་ཐོན་འདི་ལ་ཡ་ཨ་ནི་ངས་ག་སོ་རེད་ངོས་ནས་ཨ་ནི་ཨ་རི་ད་ལྟ་དོན་གཅོད་རེད། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ལས་ཁུངས་རེད། ད་ནང་སློབ་ཕྲུག་བོད་རང་བཙན་ཚོགས་པ། དེ་མིན་སྤྱི་མཐུན་ཚོགས་པ་དང་མང་པོ་ཅིག་གིས་འདི་སྐུ་ལས་བསྐྱོན་པ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་དང་པོ་ང་ཚོ་འདིའི་ས་གནས་ལ་ཡ་ད་ལྟ་ང་ཚོ་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝིན་གྱིས་འདིའི་ཐོག་ལ་ཡ་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་སྐབས་དེ་ལ་ཡ་རྩ་བའི་ང་ཚོ་འདིའི་ས་གནས་བོད་མི་ད་ག་ནང་བཞིན་བོ་སི་ཊོན་དང་ཨ་ནི་ཁེ་ནེ་ཀེ་ནས་མང་པོ་ཅིག་ཞུ་གི་གནང་བ་རེད། ད་འདིའི་སྐབས་དེ་ལ་ཡ་ཅིག་ང་ཚོ་འདི་གནད་འགག་ཆེན་པོ་ཅིག་ཡིན་པ་ཅིག་དང་ང་ཚོ་ལ་དངོས་གནས་དྲང་གནས་དགོས་ངེས་ཅན་ཅིག་ཡིན་པ་ང་ཚོས་ཀྱི་ད་ཚང་མས་གསལ་པོ་རྟོགས་དགོས་རེད། ཡིན་ནའི་ཅིག་མ་འོངས་པ་ལ་ཡ་འདི་དངོས་གནས་ཕ་གི་གྲོས་ཚོགས་ནང་ལ་ཕྱིན་བྱས་ད་ང་ཚོ་མ་སོང་ནས་ད་རིང་ཆ་བཞག་པ་ཡིན་ན་ད་ཕ་གི་ལེའུ་དང་པོ་འདི་ད་ང་ཚོ་གྲུབ་འབྲས་ཐོན་ཚར་ཡ་འདི་འདི་འདྲ་ཅིག་ཡོང་གི་རེད་བསམ་པའི་གི་ཅིག་ཐོག་མར་ཧ་ལས་པའི་རེ་བ་ཆེན་པོ་མེད། ཡིན་ནའི་ཇིམ་ཁོ་རང་ངོས་ནས་ཅིག་འདི་ལ་ཡ་ཡིད་ཆེས་དང་བློ་ཤེད་དེ་ལ་ཡ་ཅིག་བལྟས་པ་ཡིན་ན་ཨོ་ཅིག་ཁོང་གིས་ཅིག་གནང་མི་ཡོང་ཁོང་གིས་ཅིག་ཏན་ཏན་བྱེད་ས་རེད་བསམ་པའི་གི་ཏན་ཏན་ཡིད་ཆེས་ཤིག་བྱུང་། ད་རེས་ད་དེ་ཚང་མས་སྐུ་ལས་བསྐྱོན་པའི་འབྲས་བུ་ངོ་བོ་ཐོག་ནས་ད་རེས་ང་ཚོ་འདི་འདྲའི་ཅིག་གྲུབ་འབྲས་ཐོན་ཡོད་རེད། ལགས་སོ། ད་ཡིན་ནའི་ང་ཚོ་ད་ལྟ་ཐོན་ཚར་བ་དེ་ལས་ད་ལྟ་ང་ཚོ་གོང་དུ་གསུངས་ནང་བཞིན་རེད། ཕྱག་ལས་གནང་དགོས་ཡས་དེ་ད་དུས་ཚོད་དང་གང་ཅིའི་ཐོག་ནས་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་ག། ལགས་སོ། པད་མ་ལགས། ད་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་ད་ཐད་དགོས་ཡ་དེ་སྤྱི་ཟླ་12པའི་གོང་ལ་དགོས་ཀྱི་ཡོད་ཙང་ད་ཕལ་ཆེར་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ད་གྲོས་ཚོགས་གོང་མའི་ནང་ལ་ཡ་རྒྱབ་སྐྱོར་གནང་མཁན་ད་འཐུས་མི་བརྒྱད་ཡོད་རེད། ད་དེ་མིན་པའི་ད་ག་ཚོད་ཅིག་གི་མང་མོས་རྒྱབ་སྐྱོར་ཐོབ་དགོས་ཀྱི་ཡོད་རེད་གཙོ་བོ་དེ། ལགས། ད་ང་རང་ཚོ་ཨ་མི་རི་ཀ་ལ་མངའ་སྡེ་50ཐམ་པ་ཡོད་རེད། ཨ་ནི་སེ་ནེ་ཊར་100ཐམ་པ་ཡོད་རེད། ད་ད་ལྟའི་འདི་དངོས་གནས་ད་ཁྲིམས་འཆར་འདི་གཏན་འབེབས་དང་ད་ཁྲིམས་བཟོ་ཡག་ལ་ད་51ཅིག་ད་བོ་ཊི་51ཅིག་ད་དགོས་ཀྱི་ཡོད་རེད། དེ་སོང་ཙང་ད་ལྟ་ང་ཚོ་ད་སེ་ནེ་ཊར་བརྒྱད་ད་ད་ལྟ་ག་ཞུ་རེད། Vermont, Wisconsin, South Carolina ད་ལྟ་ངས་མིང་འདོན་ཚང་མ་ཞུ་དེ་དྲན་གྱི་མི་འདུག་དེ་མང་པོ་ཅིག་གི་ནང་ནས་ད་དུང་ཡིན་པས་ང་ཚོ་ད་51ལོན་དགོས་དུས་སྒང་ལ་ད་དེ་ད་ཟླ་བ་གསུམ་མ་ཞིག་ཡོད་མ་རེད། དེ་སོང་ཙང་ད་དེ་ཛ་དྲག་ཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོ་བྱང་ཨ་མི་རི་ཀ་བོད་མི་ཡོངས་ཀྱིས་ད་དེ་འབད་བརྩོན་གནང་ཡག་གི་ད་དཔེ་ཛ་དྲག་གི་ལས་འགུལ་ཅིག་ཆགས་བསྡད་ཡོད་རེད། ལས་འགུལ་དེ་འཚེ་མེད་ཞི་བའི་གི་ལས་འགུལ་ཅིག་རྩ་ཆེན་པོ་ཅིག་དང་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ད་དངོས་གནས་དགོངས་དོན་དང་མཐུན་པ་འཚེ་མེད་ཞི་བའི་ལས་འགུལ་ཅིག་ཆགས་དུས་སྒང་ལ་དེ་ད་ང་རང་ཚོ་བྱང་ཨ་མི་རི་ཀ་བོད་མི་ད་ག་ཞུ་རེད། ཨ་རི་གི་ད་མི་ཁོངས་ཡིན་པ་ཚང་མ་ལོག་གི་ད་ད་ནི་གོ་སྐབས་ཆེན་པོ་ཅིག་བོད་པའི་འཐབ་རྩོད་ཐོག་ལ་ཅིག་གོ་སྐབས་ཅིག་ཡོད་རེད། དེ་སོང་ཙང་ད་དུས་ཚོད་ད་ལམ་སང་ཁོ་རང་སོ་སོ་སོ་ས་གནས་ཀྱི་གྲོས་ཚོགས་འཐུས་མི་ཚོ་ལ་འབྲེལ་བ་གནང་ནས་དཔེ་ད་སྒོ་བརྡུངས་ནས་ཞལ་པར་བཏང་ནས་སུན་པོ་བཟོ་ཡག་ད་འབོད་སྐུལ་ཞུ་ཡག་གི་ད་དུས་ཚོད་ཐུང་ཐུང་འདི་ནང་ལ་གནང་པ་ཡིན་ན་ང་ཚོ་ཚང་མ་ལོ་ནུས་པ་མཉམ་དུ་སྤུངས་གནང་པ་ཡིན་ན་འདི་མ་འགྲུབ་ཀྱི་ཡག་དེ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་ང་རང་ས་གནས་ཆ་བཞག་པ་ཡིན་ན་སེ་ནེ་ཊར་གཉིས་ཡོད་རེད། སེ་ནེ་ཊར་ཨོ་རེན་ཧེ་ཆ་ ད་ཅིག་གྲོས་ཚོགས་འཐུས་མི་བགྲེས་པ་ཅིག་རེད། ཉེ་ཆར་རང་དེ་ལ་ག་ཞུ་རེད། རྒྱབ་སྐྱོར་དང་སྦྱིན་བདག་གི་གཏན་འབེབས་གནང་བ་རེད། ད་སེ་ནེ་ཊར་གཉིས་པ་དེ་མའིག་ལི་ཆགས་བསྡད་ཡོད་རེད། ཁོ་རང་གིས་ད་ལྟ་ཅིག་ཞལ་བཞེས་ཅིག་གནང་བ་རེད། ད་དེ་ལས་ངས་ཁ་སང་རང་ཕྱག་བྲིས་ཕུལ་ནས་འབོད་སྐུལ་ཞུ་གི་ཡོད། ང་རང་ས་གནས་མི་མང་ཚོ་ལས་ད་ག་རང་གི་འབོད་སྐུལ་ཞུ་དང་ཞུ་བཞིན་པ་ཡིན། འདི་སོང་ཙང་ཨ་མི་རི་ཀ་མི་མང་ཡོངས་རྫོགས་ཀྱིས་ད་ཅིག་གལ་གནད་གལ་ཆེན་པོའི་ཐོག་ནས་ཛ་དྲག་ཐོག་ནས་གནང་དགོས་ཡག་གི་ད་དུས་བབ་ཅིག་བབས་འདུག་ཟེར་ནས་འདི་ངོ་སྤྲོད་ཞུ་འདོད་བྱུང་། ལགས་སོ། ད་ལྟ་པད་མ་ལགས་གསུངས་པ་ནང་བཞིན་རེད། གྲོས་ཚོགས་གོང་མའི་ནང་ལོགས་ལ་ད་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་གྲོས་ཚོགས་གོང་མའི་འཐུས་མི་བརྒྱད་དེ་ངས་མར་མཚན་ཅིག་ཞུ་གི་ཡིན། དང་པོ་དེ་ལ་ཡ་ཊོ་མི་བེད་ཝིན་དང་ད་ག་ནང་བཞིན་ཊོམ་ཀོ་ཊན། ཊེཌ་ཁུ་རུ་ཛི། རི་ཅར་ཌོ་བིན་དང་ད་ག་ནང་བཞིན་ཨོ་རན་ཧེ་ཆ། པེ་ཊྲིག་ལེ་ཧི། ད་ག་ནང་བཞིན་རོ་བར་ཊི་མེ་ནེན་ཌེ་སི་དང་ཨ་ནི་ལིན་ཛི་གྷ་རམ། ཁོང་ཚོ་བརྒྱད་རེད་ཤག་ད་བྱས་ཙང་ཁོང་ཚོ་མིན་པའི་གི་གྲོས་ཚོགས་གོང་མའི་འཐུས་མི་མང་པོ་ཅིག་ལ་འབོད་སྐུལ་ཞུ་དགོས་ཀྱི་ཡོད་རེད། དེ་ལ་དོན་གྲུབ་ལགས། ད་རྣམ་པ་ཚོས་ད་ད་ལྟ་དོན་གྲུབ་ལགས་ངས་གོང་ལ་ངོ་སྤྲོད་གནང་བ་ནང་བཞིན་ཨ་རིའི་ནང་ལོགས་ལ་ཡ་གྲོས་ཚོགས་ལ་ཡ་ཞུ་འབོད་ཀྱི་ལས་འགུལ་ལོ་ལྟར་ད་ཕེབས་མཁན་ཅིག་གྲས་ཁ་རེད། ད་གྲོས་ཚོགས་གོང་མའི་འཐུས་མི་དེ་ཚོ་དང་གྲོས་ཚོགས་འོག་མའི་འཐུས་མི་ཚོ་ལ་མཇལ་ཁ་ཕེབས་དུས་ཙམ་པ་གྲུབ་འབྲས་དེ་ག་འདྲས་གཟིགས་ཀྱི་འདུག་ཁོ་ཚོས་དོ་སྣང་ག་ཚོད་བྱེད་ཀྱི་འདུག་ཕར་ཐད་ཀར་མང་ཚོགས་ནས་གྲོས་འགོ་ཞུ་བའི་སྐབས་སུ། རེད། ད་འདི་ངས་དེ་ཡ་རིམ་པ་རེ་ཞིག་ཁག་གསུམ་ཟེར་ཞིག་མཐོང་གི་འདུག་ད་དང་པོ་དེ་ལ་ཡ་ཅིག་ག་ཟེར་དགོས་རེད། ང་ཚོ་བྱང་ཨ་རིའི་ནང་ལ་ཡ་སྤྱི་མཐུན་ཚོགས་པ་གྲངས་26་ཅིག་ཡོད་རེད། ཨ་ནི་མངའ་སྡེ་22་འཁོད་ཀྱི་འདུག་བ། མངའ་སྡེ་22་ནང་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་པའི་ཚོད་ཀྱིས་ཚང་མ་ལོག་གི་འགན་ཁུར་ཅིག་བཞེས་བྱས་ཅིག་ཕྱག་ལས་ཤིག་གནང་བ་ཡིན་ན། ད་ག་རང་གི་44་དང་50་བར་ལ་ཡ་ང་ཚོ་རྒྱབ་སྐྱོར་ཐོབ་ཡས་ཀྱི་ངས་རེ་བ་ཞིག་མཐོང་གི་འདུག་ད་ད་ག་ནང་བཞིན་ཅིག་སྒེར་ག་སོ་ང་ཚོ་ཕ་གི་སྤྱི་མཐུན་ཚོགས་པ་མེད་སའི་གི་ས་ཁུལ་ནང་ལ་ཆ་བཞག་པ་ཡིན་ན་བོད་མི་སྒེར་པ་དེ་འདྲས་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲས་ཡོད་རེད། ནང་པའི་ཆོས་ཚོགས་དང་འབྲེལ་བ་དེ་འདྲས་ཡོད་རེད། ད་ང་ཚོ་ཚང་མས་ཀྱི་མཉམ་རུབ་ཀྱི་ནུས་པ་ཞིག་སྤུངས་པ་ཡིན་ན། ཏན་ཏན་ད་རེས་ང་ཚོ་དེ་ལ་ཡ་རྒྱལ་ཁ་ཞིག་ཐོབ་མི་ཡོང་བསམ་པའི་རེ་བ་ཆེན་པོ་རེད། ལྷག་པར་དུ་ཁ་སང་ཨ་རིའི་སྲིད་འཛིན་གཞོན་པའི་གི་གཏམ་བཤད་དེ་དཔེ་ཧ་ལས་པའི་གི་ད་ག་སོ་ཅིག་ང་ཚོ་ལ་ཡ་ཁོར་ཡུག་གསར་པ་དེ་སྔ་གོ་སྐབས་མེད་པ་ཅིག་ངས་གསལ་པོ་རེད་ཤག་བསམ་གྱི་འདུག་དེ་ཡིན་པའི་ཆ་ནས་ཅིག་ཐབས་ལམ་གསུམ་པ་དེ་ལ་ཡ་ད་ནམ་རྒྱུན་ཡིན་ན་ང་ཚོ་མ་གི་ག་སོ་ཅིག་ཕོ་བྲང་དཀར་པོ་ཡིན་ནའི་འདྲ། མ་གི་གྲོས་ཚོགས་ལ་ཡ་ཞུ་གཏུག་བཅར་ཡ་དེ་སྤྱི་ཟླ་3་པའི་ནང་བཅར་གྱི་ཡོད་རེད། ད་ད་རེས་འདི་དང་འབྲེལ་བ་ཐོག་ནས་བྱུང་བ་ཡིན་ན་ཟླ་བ་འདིའི་ནང་ལ་ཡ་ཅིག་ང་ཚོ་ཚང་མས་ཀྱི་སྤྱི་མཐུན་ཚོགས་པའི་ཚོས་ཀྱི་འགྲོ་སོང་བཏང་། ང་རང་ཚོ་མ་གི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ལས་ཁུངས་དང་དོན་གཅོད་ཁག་སློབ་ཕྲུག་རང་བཙན་ཚོགས་པའི་སྤྱི་མཐུན་ཚོགས་པ་ཚང་མས་ཀྱི་ཐུན་མོང་གི་ཐོག་ནས་ཛ་དྲག་གི་ང་ཚོ་མ་གི་ལ་ཡ་ལས་འགུལ་ཞིག་སྤེལ་བ་ཡིན་ན། ཨ་ནི་ཏན་ཏན་གྲུབ་འབྲས་ཐོན་མི་ཡོང་བསམ། ག་རེ་ཟེར་ན། ད་ད་ལྟ་ང་ཚོ་ཞུ་གཏུག་བྱེད་ཀྱི་གནད་འགག་གཙོ་བོ་དེ་ག་རེ་རེད་ཟེར་ན། གྲོས་ཚོགས་འོག་མས་ཀྱི་གྲོས་འཆར་གཏན་འབེབས་བྱས་པ་འདི་ལ་ཡ་ཨ་ནི་གྲོས་ཚོགས་གོང་མའི་ནང་ལ་གླེང་སློང་དང་རྒྱབ་སྐྱོར་གནང་རོགས་གནང་ཞུས་པ་ཡིན་ན། ད་འདི་ཟླ་བ་གཅིག་དང་ཕྱེད་ཀ་ནང་ལ་ཡ་དུས་ཚོད་མེད་དུས་སྒང་ལ་ཏན་ཏན་སྒྲུབ་ཐུབ་ཡས་ཅིག་ག་སོ་ད་ང་ཚོ་དུ་བ་སྲིད་དོན་པ་ཚོ་ལ་ཡ་སྐད་ཆ་དྲིས་དུས་སྒང་ལ་འདི་སྒྲུབ་སྲིད་ཡས་ཡིན་པ་ཅིག་ལ་ངོས་འཛིན་གནང་གི་འདུག་དེ་ཡིན་དུས་གལ་ཏེ་ང་ཚོ་ཚང་མས་ཀྱི་ལགས་སོ། ད་ལྟ་ངས་དུམ་བུ་གསུམ་ག་སོ་ཅིག་རིམ་པ་གསུམ་གྱི་དེ་ལས་འགུལ་ཞིག་གནང་བ་ཡིན་ན་ཏན་ཏན་རེ་བ་མེད་འགྲོ་བསམ་གྱི་འདུག་པད་མ་ལགས། ད་ད་ལྟའི་གི་གྲོས་འཆར་འདི་གཙོ་བོ་ནང་དོན་བྱས་པ་ཡིན་ན་ད་བོད་ནང་ལོགས་ཀྱི་མི་ཚོས་ཡིན་ནའི་དགའ་ཚོར་བྱེད་དགོས་ཡ་ཅིག་རེད། ག་རེ་ཟེར་ན་བོད་ནང་ལོགས་མི་ཚོ་ལ་ཕྱི་ལོགས་ལ་ཡོང་ཡ་གི་གོ་སྐབས་མ་སྤྲད་མཁན་གྱི་རྒྱ་མི་གི་འབྲེལ་ཡོད་དཔོན་པོ་ཚོ་ལས་མ་འོངས་པ་ལ་ཡ་ཨ་རི་ནང་ལ་ཡོང་ཡ་ལ་ཡ་བཀག་འགོག་གནང་གི་ཡིན་གསུང་གི་ཡོད་རེད་པ། ཁོ་ཚོས་རྦད་དེ་ཞེ་དྲག་གི་ད་དོ་སྣང་བྱེད་ཡག་གནས་ཚུལ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་གལ་སྲིད་ད་ཁྲིམས་འཆར་དེ་གྲོས་ཚོགས་གོང་མའི་ནང་ལ་སྤྱི་ཟླ་12་པའི་གོང་ལ་ཡ་འགྲོ་མ་ཐུབ་པ་ཡིན་པ་ཡིན་ན་ཡང་འགོ་ནས་ཅིག་འགོ་བཙུགས་དགོས་ཡག་ཅིག་ཆགས་ཀྱི་ཡོད་ས་རེད་པ། དེ་ཡང་ང་ཚོ་ལ་དཀའ་ངལ་མཐོ་པོ་ཅིག་ཆགས་ཀྱི་མེད་འགྲོ། པད་མ་ལགས་ག་འདྲ་ཡིན་ན། ད་རེད། ད་འདི་སོང་ཙང་ད་ནི་འདི་ཛ་དྲག་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་ལོ་གཅིག་ལོ་མང་ལོ་ཁ་ཤས་ནང་ལ་སྐུ་ངལ་དེ་གས་བསྐྱོན་པ་འདི་ཨ་ནི་ད་ཆུད་ཟོས་འགྲོ་གི་ཡོད་རེད་པ། འདི་སོང་ཙང་ད་ཟླ་བ་3་མ་ཞིག་ཡོད་མ་རེད། འདིའི་ནང་ལ་འབད་བརྩོན་གནང་ཡག་གི་འདི་མ་གནང་པ་ཡིན་ན་ཟླ་བ་ཕྱི་ཟླ་12་ཀྱི་གཞུག་གུ་ད་ཡང་འདི་གཞི་ནས་འགོ་ནས་ཡང་ཅིག་སྐལ་བ་རེ་ཅིག་ལེན་དགོས་ཀྱི་ཡོད་རེད། འདི་སོང་ཙང་ང་རང་ཚོ་བྱང་ཨ་མི་རི་ཀ་ བོད་མི་ཚང་མ་ལོག་གི་འདི་གནང་ཡ་འདི་ཐུགས་འགན་ཆེན་པོ་ཅིག་ད་བོད་ལ་ཡོད་པའི་བོད་མི་ཚོ་སྡེ་བ་གཉེན་འབྲེལ་ཡོད་པ་ཚང་མ་ལོག་ལ་དངོས་གནས་ཐུགས་ཕན་གསོས་ཀྱི་ཡོད་རེད། ང་རང་ས་གནས་དེ་ཆ་བཞག་པ་ཡིན་ན་ད་ལོ་མང་ནང་ལ་བོད་མི་ད་ཨ་རིའི་མི་སེར་ཡིན་པ་ཅིག་ཁོ་རང་དངོས་གནས་གྲོང་ཁ་ལྷ་མོ་དེ་ལ་ཕ་གིའི་བོད་ལ་ཐེབས་མ་ཐུབ་པའི་མི་སེར་ཡིན་ནའི་དེ་འདྲས་ཀྱི་ད་དཀའ་ངལ་འཕྲད་དུས་སྒང་ལ་དེ་གལ་ཆེན་པོ་ཅིག་བརྗོད་ཀྱི་འདུག་ཨ་ནི་འདི་སོང་ཙང་ག་ཞུ་རེད། ད་ཚང་མའི་ལོག་འབད་བརྩོན་གནང་ཡ་དུས་བབ་རེད། ཨ་ནི་ད་ལྟ་འདི་ལའང་དེ་འདྲས་ཅིག་དོན་གྲུབ་ལགས་ཡིན་པད་མ་ལགས་གསུངས་པ་ནང་བཞིན་རེད། ད་ཨ་རིའི་ཡུལ་མི་ཡིན་པ་ཡིན་ནའི་ལས་ད་མི་རིགས་དབྱེ་འབྱེད་བྱས་བྱས་བོད་པ་ཡིན་པ་ཙམ་གྱིས་བོད་ནང་མ་བཏང་བ་མཐོང་མཆན་མ་སྤྲད་པ་དེ་འདྲས་ཀྱི་གནས་ཚུལ་དོན་གྲུབ་ལགས་ཡིན་ནའི་ས་གནས་དུ་བ་ནས་མང་པོ་ཅིག་གསན་གནང་འདུག་ཨང་། དཔེ་མཚོན་གཅིག་གཉིས་ཅིག་གསུངས་དང་། ལགས། ད་འདི་ག་ཟེར་རེད། ཅིག་ང་རང་གི་རང་གི་ཧ་གོ་བ་ཤེས་པ། དཔེར་ན་ངའི་སློབ་ཕྲུག་ཆ་བཞག་པ་ན་ང་ཚོ་དེ་ཨ་རིའི་མི་སེར་ཡིན་པ་བོད་རིགས། དེ་ནས་སློབ་སྦྱོང་བྱེད་ཡས་ཀྱི་རྒྱ་ནག་ལ་ཡ་སློབ་སྦྱོང་བྱེད་གར་འགྲོ་ཡས་ཀྱི་ཅིག་ཕ་གིའི་མཐོ་སློབ་ནང་ཚུད་སློབ་ཡོན་ཆ་ཚང་རག་ཨ་ནི་གཞུང་ཚབ་ལ་ཡ་ཐོབ་མཆན་ཞུ་གར་འགྲོ་དུས་སྒང་ལ་ཡ་གཞུང་ཚབ་ངོས་ནས་དེ་ལ་ཡ་ཡིན་དང་མིན་ཁྱོན་ནས་དུས་ག་ས་མ་གསུངས་བྱས་དུས་ཚོད་ཕར་འགྱངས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 ་བྱས། ཨ་ནི་ག་ཟེར་རེད། ཅིག་སློབ་ཕྲུག་འདི་ཕར་ལ་འགྲོ་མ་ཤེས་དེ་དེ་འགྲོ་སྟངས་ཤོར་བས་དེ་འདྲས་ཀྱི་དཔེ་དངོས་སུ་ང་རང་རང་གི་ད་ཅིག་མཐོང་བ་དེ་འདྲས་ག་ཟེར་ཅིག་སློབ་ཕྲུག་གཉིས་ཅིག་ཏན་ཏན་བྱུང་སོང་ཞུ་ཡ་ཡིན། ལགས་སོ། པད་མ་ལགས་ད་ག་ཟེར་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དྲ་རྒྱ་ལ་སོགས་པའི་ཐོག་ལ་ཡ་ད་ཨ་རིའི་ནང་ལ་ཡོད་པའི་བོད་པ་ཚོས་སོ་སོ་རང་གི་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་ཚོ་ལ་ད་ལས་འགུལ་སྤེལ་ཡག་གི་གོ་སྐབས་དེ་འདྲའི་གནང་བྱས་དྲ་རྒྱ་རང་ཐོག་ལ་བཟོས་གནང་ཤག་པད་མ་ལགས་ཡིན་ན་བྱང་ཨ་རིའི་སྤྱི་འཐུས་ཡིན་པའི་ངོས་ནས་ཡང་མི་མང་ལ་བརྒྱུད་སྐུལ་གྱི་ལས་འགུལ་དེ་འདྲའི་འཆར་གཞི་ཡོད་ན། ལ་ཡོད། ད་ད་ལྟ་འདི་ད་རེས་ག་ཞུ་རེད་Voice of America་གི་ད་ད་ལྟ་བརྒྱུད་ལམ་འདིའི་ཐོག་ནས་ད་ཅིག་གོ་སྐབས་བཟང་པོ་ཅིག་རག་བྱུང་། འདི་སོང་ཙང་བོད་མི་རྒྱལ་སྤྱིའི་བོད་མི་ད་མིན་པ་ད་གཙོ་བོ་ང་རང་ཚོ་བྱང་ཨ་མི་རི་ཀ་མི་མང་ད་ཚང་མ་ལོག་ལ་འབོད་སྐུལ་ཞུ་གི་ཡོད། ཨ་ནི་དྲ་རྒྱའི་ཐོག་ནས་ཡིན་ནའི་རེད། རིམ་པས་ཞུ་ཡག་གི་ང་རང་འཆར་གཞི་བཏིང་གི་ཡོད། ཨ་ནི་ས་གནས་ད་ཆེ་མི་ནི་སོ་ཊ། ནིའུ་ཡོག་སན་ཧྥ་རན་སིས་ཀོ། LA་ད་མང་པོ་ཅིག་ཡོད་རེད། ཚང་མ་ལོ་རྒྱུན་རྟག་ཏུ་ལས་འགུལ་དང་གྲོས་ཚོགས་འཐུས་མི་ཚོ་འབྲེལ་བ་ཡག་པོ་ཡོད་རེད། ད་ཞུ་གཏུག་བྱེད་ཡག་གི་དུས་ཚོད་དེ་ད་ཚང་མ་ལོ་གི་དུས་ཚོད་དེ་བསྡད་བཏང་གནང་ཡ་དེ་ད་དུས་བབ་ཅིག་པོ་ཅིག་ཆགས་འདུག་སྟེ་ཡང་ཅིག་འདོད་བྱུང་། ལགས་སོ། དོན་གྲུབ་ལགས་རྣམ་པ་ཚོ་ཡང་སྐུ་ཞབས་ཇིམ་མེག་གྷར་ཝིན་གྱི་ཆེད་དུ་ཡང་དམིགས་བསལ་གྱི་ད་ཐུགས་རྗེ་ཆེ་ཞུ་དང་དཔལ་འབྱོར་བསྡུ་སྐུལ་གྱི་ལས་འགུལ་བཅས་གནང་ཡ་འཆར་གཞི་ཡོད་ས་རེད། འདི་ངོ་སྤྲོད་ཁྱུག་ཙམ་གནང་དང་། ལགས་རེད་ལགས། ད་ད་ལྟ་ཕྱི་ཟླ་11་ནང་ལ་ཡ་ང་ཚོ་སྐུ་ཞབས་ཇིམ་མེག་གྷར་ཝིན་བསྐྱར་དུ་ཡང་གྲོས་ཚོགས་ཀྱི་འཐུས་མི་འོས་འདེམས་ནང་ཞུགས་དགོས་པ་རེད། ད་ཨ་ནི་ཇིམ་ཁོ་རང་གིས་ད་བོད་དོན་ཐོག་ལ་ཡ་ཅིག་ལས་འགུལ་རྒྱབ་སྐྱོར་ག་རེ་གནང་གི་ཡོད་མེད་ད་ངས་སུ་གང་ལ་ཡ་ཅིག་བསྐྱར་དུ་ཞུ་དགོས་ཡ་ཡོད་མ་རེད། ཚང་མས་མཁྱེན་གསལ་རེད། བྱས་ཙང་ད་དེ་འདྲའི་ང་ཚོ་བོད་དོན་ཐོག་ལ་ཡ་དངོས་གནས་དྲང་གནས་རྒྱབ་སྐྱོར་གནང་མཁན་མི་དེ་ཡང་བསྐྱར་གྲོས་ཚོགས་ནང་སླེབས་ཐུབ་ཡའི་ཆེད་དུ་ལ་ཡ་ང་ཚོ་དེ་བྱང་ཨ་རིའི་ནང་ལ་ཡ་ལྷག་པར་དུ་མེ་ས་ཆུ་སེ་མངའ་སྡེ་ནང་ཡོད་མཁན་བོད་རིགས་ཨ་རིའི་མི་སེར་ཡིན་པ་ཚོ་ལ་ཡ་འགན་ཆེན་པོ་ཞིག་སླེབས་ཡོད་རེད་བསམ་བྱས། འདིའི་ཆེད་དུ་ང་ཚོ་ད་ལྟ་ཕྱི་ཟླ་10་པའི་ཏ་རིག་29་ཉིན་མོ་དེ་ལ་ཡ་ང་ཚོ་ལས་འགུལ་ཞིག་སྤེལ་གྱི་ཡོད། དཔལ་འབྱོར་བསྡུ་སྒྲུབ་བྱེད་ཆེད་དུ་ཁོ་རང་གི་བསྐྱར་དུ་འོས་བསྡུ་ཆེད་དུ་ལ་ཡ། འདི་ད་ལྟ་ང་ཚོ་ས་གནས་ལ་འདི་ཡོད་རེད། ཡིན་ནའི་བོད་རིགས་ས་གནས་གཞན་པ་ཡོད་མཁན་ཚོའི་ངོས་ནས་འདིའི་ཐོག་ལ་ཡ་དྲ་རྒྱའི་བརྒྱུད་ལམ་ཐོག་ནས་ཡང་ཞལ་འདེབས་གནང་ཡ་ཡིན་ན་འདྲ་རྒྱབ་སྐྱོར་གནང་ཡ་འདི་འདྲའི་གི་དེའི་གོ་སྐབས་དེ་ཡོད་རེད། བྱས་ཙང་དེ་ཚང་མ་ལ་ཐུགས་ལ་འཇགས་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡིན། ལགས་སོ། ད་ང་ཚོ་སྐར་མ་2་འདུག་པད་མ་ལགས་མཇུག་བསྡོམས་སྐར་མ་1་ཅིག་གསུང་ཡ་ཡོད་ན་གསུང་རོགས་གནང་། ལགས་འོང་། ད་མཇུག་བསྡོམས་མཐའ་མ་འདི་ད་ད་ནི་ང་རང་ཚོའི་བོད་པའི་འཐབ་རྩོད་ཐོག་ལ་བོད་མི་ཡོངས་དམིགས་བསལ་གྱི་བྱང་ཨ་མི་རི་ཀ་ད་ཨ་མི་རི་ཀ་གི་མི་སེར་ཡིན་པ་ཚོ་ལ་བོད་པའི་འཐབ་རྩོད་ཐོག་ལ་ཅིག་གནང་ཡག་གི་གོ་སྐབས་ད་དངོས་གནས་སྨན་པོ་ཅིག་ཡག་པོ་ཅིག་རག་ཡོད་རེད། འདི་གོ་སྐབས་དེ་གཞན་ནི་ནམ་རྒྱུན་དུ་ད་བོད་པ་ཡིན་པ་ཙམ་ཚང་མས་ཀྱི་དངོས་གནས་ཅིག་བོད་པའི་འཐབ་རྩོད་ཐོག་ལ་དངོས་གནས་ཅིག་ཐུགས་སེམས་བཞེས་མཁན་ཤ་སྟག་ཅིག་རེད། ད་རེས་གོ་སྐབས་འདི་བཞེས་ནི་ད་དཔེ་ཛ་དྲག་གི་ཐོག་ནས་ད་ག་རེ་གནང་གི་ཡོད་ནས་ཚང་མ་ལ་ནུས་པ་དེ་མར་སྤུངས་ནས་སོ་སོའི་ས་གནས་ཀྱི་གྲོས་ཚོགས་འཐུས་མི་ཚོ་ལ་འཐུས་མི་གཉིས་གཅིག་པོ་ཅིག་རེད། ད་ཐུགས་སེམས་ལ་བཞེས་པ་ཡིན་ན་གཉིས་གཅིག་པོ་དེ་ལ་ཞུ་གཏུག་གནང་ནས་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར་ནས་ངས་བརྒྱུད་ལམ་འདིའི་ཐོག་ནས་འབོད་སྐུལ་ཞུ། ལགས་སོ། དོན་གྲུབ་ལགས་མཇུག་བསྡོམས་ཅིག་གནང་རོགས་གནང་། ལགས། ད་ད་རེས་འདི་ང་རང་ཚང་མ་ལོ་བོད་རིགས་ཡིན་པའི་ཆ་ནས་ཨ་ནི་བོད་ནང་ཡོད་མཁན་བོད་མི་ཚོས་ཀྱི་ མགྲིན་ཚབ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་མི་རེ་ངོ་རེ་ནས་འགན་ཅིག་འཁྱེར་དགོས་ཀྱི་རེད་བསམ་གྱི་འདུག་ཕར་ཚུར་བཙུགས་མ་བཙུགས་བྱས། ཨ་ནི་སྤྱི་མཐུན་ཚོགས་པ་ཚོ་ཡིན་པས་ནས་ད་ཅིག་ག་སོགས་ལ་ཅིག་ལས་འགུལ་མང་པོ་ཞིག་སྤེལ་གནང་གི་ཡོད་རེད། ཡིན་ནའི་ད་རེས་འདིའི་ཐོག་ལ་ཡ་ཅིག་ལས་འགུལ་ཅིག་སྤེལ་བྱས་ནུས་པ་ཅིག་མཉམ་དུ་སྤུངས་པ་ཡིན་ན་དངོས་གནས་དྲང་གནས་ང་ཚོ་རྒྱལ་ཁ་ཐོབ་ཡས་ཀྱི་རེ་བ་ཆེན་པོ་ཞིག་ཡོད་རེད། ཨ་ནི་འདིའི་ཐོག་ལ་ཡ་ཐུགས་རྗེ་ཆེ་ཚང་མ་ལོག་གི་ད་ག་སོགས་སེམས་ག་སོགས་ཅིག་ཚུར་སྒྲིལ་བྱས། ཨ་ནི་གང་ཡོང་ཡོང་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི། ཐུགས་རྗེ་ཆེ། ང་ཚོས་གོང་དུ་བཅར་འདྲི་ཞུ་ས་དེ་ནི་བྱང་ཨ་མི་རི་ཀའི་སྤྱི་འཐུས་ཕྱག་མཛོད་ཚང་པད་མ་ལགས་དང་བོད་དོན་ལས་འགུལ་བ་དོན་གྲུབ་ཚེ་རིང་ལགས་རེད། ང་ཚོས་རྣམ་པ་གཉིས་ཀ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་གཟའ་འཁོར་རྗེས་མའི་ང་ཚོའི་གཟའ་ལྷག་པའི་ཀུན་གླེང་ལས་རིམ་གྱི་ནང་ལ་ཡ་བོད་ཀྱི་མཁས་དབང་ནང་པའི་ནོར་བུ་དམ་པ་འདི་གཉིས་ཀྱི་སྐུ་ཚེའི་མཛད་པ་ཁག་ཅིག་གི་ཐོག་ལ་ཡ་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་གཟའ་འཁོར་རྗེས་མའི་ང་ཚོའི་ལས་རིམ་གྱི་ནང་རྣམ་པ་ཚོས་གཟིགས་རྒྱུ་དང་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། ད་རིང་གི་ལས་རིམ་འདི་ཞུ་མཚམས་ད་ག་བཞག་ཡིན། ཐུགས་རྗེ་ཆེ།